གྲྭ་ཚང་སོ་སོར་སྐྱེ་བ་བསྐུལ་ཏེ། ཐོས་བསམ་གླིང་ལ་དངུལ་སྲང་350། དུས་འཁོར་ལ་250། རྒྱུད་པ་དང་སྨན་པ་གཉིས་ལ་དངུལ་སྲང་150་རེ། ཚོགས་ཆེན་ལ་དངུལ་སྲང་500་བཅས་ཀྱི་སྤྱི་རྫས་བཞག། དགེ་བཤེས་བསམ་འགྲུབ་དང་བླ་མ་བཀྲ་ཤིས་གཉིས་ལ་ཁྲིམས་སྲོལ་ལྟར་གྱི་ཆད་ལས་ཆེན་པོ་འོས་ཚུལ་ཞུས་པས། ཁོ་བོས་བྱམས་པ་རིན་པོ་ཆེའི་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བླངས་ཕྱིན་ཆད། ཞི་བའི་ལས་མ་གཏོགས་དྲག་པོ་བྱེད་མ་མྱོང་གསུངས། དུས་འཁོར་ལ་དབྱངས་རྒྱུགས་བཞེས་ནས་ལྷ་བླ་མའི་ལུང་བསྟན་ལ་འཁྲུལ་བ་མི་མངའ་བས། དགོན་པ་འདེབས་ཐུབ་མི་ཐུབ་ལ་ཐེ་ཚོམ་མི་དགོས་གསུངས། ཟླ་བ་བདུན་པའི་ཚེས་1་ལ། སླར་ཡང་ཐོ་ཇི་དཔོན་པོ་གོང་མའི་ཞབས་བརྟན་དགོན་པའི་དགེ་འདུན་གྱི་ཞལ་གྲངས་ལེན་དུ་ཡོང་། གྲྭ་བ་སྔར་བཞུགས་ཡོད་པ་དང་། རྗེས་སུ་བཞུགས་རྒྱུ་ཁས་བླངས་པ་བཅས་ཡི་གེ་བཀོད་པས། གྲྭ་བ་400་ལྷག་བྱུང་བའི་མཚན་ཐོ་བྲིས་ནས། ཐོ་ཇི་དང་ལན་ཇུ་ཙོང་འདུར་བརྒྱུད་ནས། གོང་མ་རིན་པོ་ཆེ་གི་གསེར་སྙན་འགྲན་པར་མཛད། བླ་བྲང་ལ་ཆིབས་བསྐྱོད་ཞོར། ཞིང་ཁམས་ལ་ཕེབས་ནས་ཕྱག་བཞུགས་གནང་སྟེ། ཡབ་ཡུམ་གཉིས་ཀྱི་དུར་ས་ལ་ཕྱག་མཛད། བདུན་པའི་ཚེས་2་ལ། བདེ་ཐང་ལུང་བ། སྟག་པ་ལུང་མདོ། རྒྱ་མཁར་སྒར། ལུང་བུ་དགོང་དྲུག། བེ་རི་ངེས་ནག་ཐང་ནས། ལྕང་ལུང་མཁར་མོ་ཆེ་གཉིས་ཀྱིས་ཆིབས་བསུ་བཅའ་ཐབས་བླངས་ཏེ། རྒྱ་མཁར་དགོན། བཤད་སྒྲུབ་དར་རྒྱས་གླིང་དུ། རྒྱ་མཁར་མཁན་པོ་དཀོན་མཆོག་འཇམ་དབྱངས་བསྟན་འཛིན་ཉི་མའི་ནང་ཆེན་དུ་བཞུགས། མཎྜལ་སྐུ་གསུང་ཐུགས་རྟེན་དངུལ་སྲང་50་ཐམ་པ་བཅས་ཕུལ། ཚེས་3་ལ་ས་དམར་ཕུ་མདོ་གསུམ་གྱི་ཆིབས་བསུ། བཞུགས་ཁྲིའི་ཐང་ནས། བཅའ་ཐབས་རི་རྒན་མདོ་གཙོས་པའི་གསེར་ཁྲིའི་གཉེར་བ་ཁ་ནག་རྩེ་བས་གཙོས་ལུང་བ་གི་ཆིབས་བསུ། གདུང་རྒྱུད་ནང་ནས་བཅའ་ཐབས། ཆོས་རྫོང་སྒར་བའི་མདུན་ནས། གཙོས་པའི་ཕྱག་མཛོད་ཀྱི་རྩེ་ནས་དགོན་པའི་ཆིབས་བསུ། གཙོས་དགོན་པའི་མདུན་ནས་སེམས་འཕྲེང་གིས་ཕེབས་ནས། གཙོས་ནང་ཆེན་གྱི་གསེར་ཟངས་ཀྱི་གཟིམ་ཁང་དུ་བཞུགས། བླ་བྲང་དང་གཙོས་གཉིས་ཀྱིས་ཁ་ཆེའི་རྒྱ་ཡིག་འགའ་ཕུལ་བས། ཐུགས་ཁྲོས་ནས་བཀའ་བཀྱོན་མང་དག་གནང་། ཚེས་3་ལ་དོང་ཕྲུག་ནག་འདུའི་བར་ལ་སྒར་བའི་ཆིབས་སྐྱེལ་བྱས། འབོ་རུའི་དར་ཁའི་གི་བར་དུ་གཙོས་ལུང་བའི་སྐྱེས་སུ་བྱས། འབོ་རུ་འཚོ་བ་བཞིའི་ཆིབས་བསུ་ཐབས་སུ། ཨ་མཆོག་སེ་ར་བའི་རྩེའི་བླ་གྲྭ་མང་བོ་དང་བཅས། ཨ་མཆོག་སྒར་ལུང་གི་ཆིབས་བསུ། སྒྱོགས་ཆུའི་ཧར་ཁ་ནས་བཅའ་ཐབས་བླངས་ཏེ། མི་འཆག་སྡེ་བའི་མར་ཀའི་ཐང་ན་ཨ་མཆོག་སྒར་ལུང་གི་སྒར་ཁ་བརྒྱབ་སྟེ། གྲ་བསྒྲིགས་ཡོད་པའི་ཐོག་དེར་ཕྱག་བཞུགས་མཛད། ཚེས་པ་4་གི་ཉི་མ། བླ་བྲང་གི་གཉེར་བ། ལྷ་སྡེ་ཤོག་པ་བཞི། རྟ་བ་500་ཙམ་གྱིས། ཕྱུག་པ་ལུང་བའི་ཆ་ཐོག་ནས་བསུས། སྒྱོགས་ཀྱི་ལུང་མགོ་ནས་བརྒྱུད་པའི། ཁྲི་བ་རྒྱ་ནག་པའི་སྤྲུལ་བའི་སྐུ། བློ་བཟང་ལུང་རྟོགས་ཆོས་ཀྱི་ཉི་མས་གཙོས་པའི། གྲྭ་བ་200་ཙམ་གྱིས་བསུས་ཏེ། མེ་ཏོག་སྒང་ལམ་ནས་ཕྱག་བཞུགས་མཛད། འདི་སྐབས་དགོང་མོ་མཚན་ལ་བླ་བྲང་ལ་འབྱོན་རྒྱུ་ཐག་བཅད་པས། ཁྲི་ཆེན་སྤྲུལ་བའི་སྐུས་བྱ་བཏང་བས། བྲག་དགོན་པ་བཟང་། དཔོན་པོ་ཟླ་བ། སྡེ་བ་ཚང་། དཔོན་པོ་སོགས་མང་བོས་གསོལ་བ་བཏབ་ཀྱང་མ་གསན་སྐབས། སྐྱབས་མགོན་མཆོག་ནས་བཀའ་གནང་སྟེ། བླ་བྲང་གཉེར་བ་ལ་ཁ་བཏགས་བསྐུར་བས་བཤོལ། གྲྭ་རྐྱང་རྣམས་ཀྱིས། རྟ་གོན་པ་མི་འབྱོར་བ་དང་། མཐོན་པོའི་ཆོས་སྤེལ་བ་ལ་ཐུགས་གཏིང་ནས་མི་དགྱེས་པས། ལྷ་སར་བཞུགས་དུས་ནས་ཡས་མས་སུ་ཕེབས་སྐབས། ནམ་གུང་ལ་ཕེབས་པའི་རྒྱུ་མཚན་ཡང་འདི་ལ་དགོངས། ཚེས་པ་5་ལ། སྒྱོགས་ཀྱི་ལུང་མདོར་བླ་བྲང་ཕྱག་མཛོད། གླིང་སྤྲུལ་པའི་སྐུ་རིན་པོ་ཆེ་འཇིགས་མེད་བློ་གྲོས་རྒྱ་མཚོས་གཙོ་མཛད། ཞབས་ཕྱི་80། སྒྱོགས་ཐང་ནས་ཚོགས་ཆེན་ཁྲི་བ། རྒྱ་མཁར་སྤྲུལ་པའི་སྐུ་ངག་དབང་དགེ་འདུན་རྒྱ་མཚོས་གཙོས་ནས་གསེར་ཁྲི་རྣམ་པ་གསུམ། མཁན་པོ་རྣམ་པ། ཁྲི་གདན་ཟུར། རྡོ་རིང་པ་ཚང་མ་སོགས་གྲྭ་བ་300་ལྷག། ངོར་ཆེན་གྱི་མདོར། མཐའ་བའི་རྒྱ་རྒྱ་རྒྱ་སོགས་ཀྱིས་ཆིབས་བསུ་བཅའ་ཐབས་ཀྱིས་བླངས་ཏེ། ཐང་ནག་སྡེ་བའི་མར་ཀའི་བདུན་འབུམ་གྱི་ནས། སེམས་འཕྲེང་གི་དབུ་སླེབས་པ་གཟིགས་འཕྲལ་ཁོང་ཉིད་ཀྱིས་ཆིབས་བཞོན་ནས། གཟན་སྐྱོར་དང་ཐལ་མོ་སྦྱར་བཞིན། ཁྲི་ཆེན་སྤྲུལ་པའི་སྐུ་དང་། གསོལ་དཔོན་སྦྱིན་པ་གཉིས་ཀྱིས་གཡས་གཡོན་ནས་བསྟེན་ཏེ། ཞབས་ཐང་ལ་བསམ་ཁའི་བར་དུ་ཕེབས། དེ་ནས་ཅུ་རྩེ་ལ་བཞུགས་ཏེ། སྒྲོལ་མའི་ལྷ་ཁང་སྟེང་ཤོད་ཀྱི་ཚོམས་ཆེན་ནང་དུ་ཕྱག་ཕེབས་འཕྲལ། ཚོམས་ཆེན་འདོད་དགུ་འཁྱིལ་བའི་ནང་དུ་ཕེབས་ནས། སྐྱབས་མགོན་ཐམས་ཅད་མཁྱེན་པ་ཁྲི་ཁར་བཞུགས་པའི་མདུན་དུ་ཕྱག་གསུམ་ཕུལ་ནས། ཚེ་བུམ་གསེར་ཚེ་ཅན། ཁ་ལྗོན་ཤིང་གིས་བརྒྱན་པ། གསེར་ཟངས་ཀྱི་འཁོར་ལོ་རྩིབས་སྟོང་འབར་བ། ཁ་དོག་སྲིད་དུ་རིང་བ་དཀར་སེར་གཉིས་ཀྱི་ཕྱག་ཏུ་བསྣམས་ནས། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་སོགས་དང་། རྗེ་བཙུན་བླ་མ་དམ་པ་སོགས་དང་། བླ་མ་ལྷར་བཅས་རྣམས་གསུངས་ནས། ཁོང་ཉིད་ཀྱིས་སྐྱབས་མགོན་གྱི་མདུན་ནས་ཕྱག་དབང་བྱས། རྟེན། ཅ་ར་བྲོ་ར་འདྲེ་སྡེར་ཁ་རྒྱས་པ་བཅས་བྱས་ཏེ་ཕྱིར་གཟིམ་ཆུང་དུ་བྱོན། ཉིན་རེ་བཞིན་དུ་ནང་ཁག་རྣམས་དང་གྲྭ་ཚང་ལྷ་སྡེ་རྣམས་ཀྱིས་སྡེར་ཁ་ཕུལ་ཏེ་མཇལ། གུང་ཐང་རིན་པོ་ཆེ། རྗེ་བཙུན་འཇམ་དབྱངས་བསྟན་པའི་ཉི་མ་དཔལ་བཟང་བོ་དང་། སྡེ་ཁྲི་རིན་པོ་ཆེ། རྗེ་བཙུན་འཇིགས་མེད་ཐུབ་བསྟན་ཉི་མ་རྣམ་གཉིས་བྱོན་ནས་མཇལ་བ་ལ་ཕྱག་རྩེ་སྤྲོད་མཛད། ཚེས་8ལ་རིགས་གྲྭའི་ཤ་འཆམ་སང་འཆམ་ལ་རྒྱལ་ཐོབ་ཀྱི་ཆས་ཚང་མ་བསྣམས་ནས་ཕེབས། འདི་དུས་ཀུན་ལ་རྗེ་ཉིད་ས་བརྒྱད་པ་བ་ཞིག་ཡིན་པར་གྲགས། གྱོང་དཀར་ཡུལ་ཕྱོགས་འདི་ངེད་ཚོའི་ཡུལ་ཕྱོགས་ཀྱི་གྲས་སུ་འཇུག་པ་ཁོང་དཔོན་གཡོག་མཁྱེན། ཁོ་བོ་ད་ལྟ་མི་གྲལ་དུ་ཆུད་པ་འདི་རྒྱ་ར་སྨད་སོག་པོ་གཉིས་ཀྱི་བཀའ་དྲིན་ཁོ་ན་ཡིན། ཁྱེད་དཔོན་གཡོག་རྣམས་གྲྭ་ཚང་རྒྱ་མཚོ་ལྟ་བུའི་དབུས་སུ་བསླབ་པ་སློབ་གཉེར་གནང་ནས་རང་གཞན་གཉིས་ཀའི་དོན་སྒྲུབ་པ་བཀའ་དྲིན་ཆེ་ཚུལ། མྱི་ང་ལྟ་བུ་ཁ་མཆུའི་ནང་དུ་འཁོར་ནས་དམག་ཇག་སོགས་སྡིག་པའི་ལས་དཔག་ཏུ་མེད་པ་རེ་བསགས་ནས། གྲྭ་ཚང་འདི་ལྟ་བུའི་ནང་དུ་ཐལ་མོ་རེ་རྡེབ་རྒྱུ་མ་སོང་བའི་སེམས་ཕམ་ཚུལ། ཡིན་ན་ཡང་། ད་ལྟ་སྐྱབས་མགོན་ཐུགས་རྗེ་ཅན་གྱི་ཞལ་མཇལ་ནས། སྐྱེ་བ་ཕྱི་མ་ལ་དགེ་བའི་བཤེས་གཉེན་འདུས་པ་རྒྱ་མཚོ་དང་ལྷན་དུ། ཚོགས་ཆོས་རེ་འགྲིམ་རྒྱུའི་སྨོན་ལམ་རེ་འདེབས་རྒྱུ་སོང་བས། ངེས་པར་སེམས་དགའ་ཚུལ་སོགས་ཀྱི་གསུང་གླེང་མང་དུ་གནང་། ཡང་ཚེས་ལ་གསང་སྔགས་དར་རྒྱས་གླིང་ནས། བདེ་མོའི་དགུན་འཆམ་གྱི་གཟིགས་མོར། སྐྱབས་མགོན་མཆོག་གི་སྡེ་དང་ལྷན་དུ་གཟིགས། བླ་སྤྱི་གཞུང་གསུམ་ར་ཚོགས་འདུ། གསེར་ཁྲི་དང་མཁན་པོ། ཁྲི་གདན་ཟུར། བླ་མ་ལས་སྣེ། གྲྭ་ཚང་ལྔ་ཡི་འཛིན་གྲྭ་སོ་སོའི་ནང་ཁག་ལྷ་སྡེ། རྒྱ་སྡེ་ཐམས་ཅད་ཀྱི་འཁྲུངས་ཡུལ་དུ། དགོན་གསར་འདེབས་མཛད་ཐོག་གྲྭ་ཚང་གཞི་ཚུགས་པའི་དགའ་སྟོན་གྱི་སྡེར་ཁ་ཕུལ། ཆོས་དཔལ་ཞང་གི་གྲྭ་རིགས་ཐུན་མོང་ནས་ཀྱང་དེ་བཞིན་ཁོང་ཉིད་ལ་སྡེར་ཁ་ཕུལ་ཏེ། ཁྲི་ཆེན་སྤྲུལ་པའི་སྐུ་ནས། འདི་དཔོན་གཡོག་ནས་རང་ཕྱོགས་སུ་རྗེ་ཉིད་སྐུ་བལྟམས་ཤིང་དགོན་པ་བཏབ་སྟེ། གྲྭ་ཚང་བཞི་ཡི་འཆད་ཉན་ཕྱག་ལེན་ཚང་མ་ཚུགས་པའི་དགེ་བ་ལ་རྗེས་སུ་ཡི་རང་འབུལ་བཞིན་ཡོད་ཚུལ་བཀྲལ། ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆ་གཞན་ཐམས་ཅད་ལས་ཁྱད་དུ་འཕགས་པ་ཡིན་ཚུལ། ཡུལ་ཕྱོགས་དེ་སྔར་སངས་རྒྱས་ཀྱི་བསྟན་པ་མེད་ཚུལ། འཕྲོར་དགོན་པ་བཞི་བརྟན་པོ་རེ་མཛད་དགོས་ཚུལ་སོགས་ཞུས་པས། ཁོང་ཉིད་ཀྱི་ཞལ་ནས་ཁོ་བོ་དམག་ལ་སོང་ནས། མི་མགོ་བརྒྱ་ཉུལ། རྟ་མགོ་སྟོང་ཉུལ་བྱས་ནས། འབྱོན་ནས་སྡིག་བཤགས་སུ་ཀུན་མཁྱེན་འཇམ་དབྱངས་བཞད་པའི་འཆད་ཉན་དང་འབྲེལ་བའི་དགོན་ཆེན་བཞི་འདེབས་པར་ཁས་བླངས་དམ་བཅས་པས། ངའི་དགོན་པ་འདིར་མ་ཟད་ཀུན་མཁྱེན་བླ་མའི་ཡིག་ཆ་མ་གཏོགས། གཞན་ཚུགས་མི་ཆོག་འདིའི་གནས་ཚུལ་ཁོ་བོ་ཅག་གི་དམ་བཅའི་དབང་དང་ལྷ་བླ་མའི་ལུང་ཡིན་ཚུལ། གྲྭ་ཚང་སོ་མ་བརྩིས་ན་ངེད་ཚོའི་དགོན་པ་འདི་དགོན་པ་བཞི་བ། མ་བརྩིས་ན་གསུམ་པ་ཡིན་པས། ད་རུང་ཡང་ཀུན་མཁྱེན་འཇམ་དབྱངས་བཞད་པའི་འཆད་ཉན་དང་འབྲེལ་བའི་དགོན་ཆེན་རེ་འདེབས་དགོས་ཚུལ། ངེད་ཚོའི་ཕྱོགས་དེ་བསྟན་པ་མེད་ཅེས་བཤད་ན་སྡེ་བ་རེ་གི་ཟུར་ན་རི་ཁྲོད་རེ་ཡོད་ཚུལ། ཡོད་ཅེས་བཤད་ན་འཆད་ཉན་ཧར་ཞོག་མ་མཐའ་ཀུན་མཁྱེན་སྐུ་ཕྲེང་བཞི་བའི་མཚན་ཙམ་ཡང་ཤེས་མཁན་གྱི་མྱི་མེད་ཚུལ། ཡོད་མེད་དཔོན་གཡོག་གི་སེམས་ན་ཡོད་ཚུལ། སྤྱིར་ན་དགེ་ཕྱོགས་ལ་བར་ཆད་རེ་ཡོད་པ་ཆོས་ཉིད་ཡིན་པས། བར་ཆད་དེ་ཡང་རང་ཞིར་འགྲོ་བ་དང་། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་བ་གཉིས་ཡོད་པས། གཞི་བརྟན་པོ་ཡོང་མི་ཡོང་ལ་ཐེ་ཚོམ་མཛད་མི་དགོས་པའི་རྒྱུ་མཚན་ལྷ་བླ་མའི་ལུང་ཚད་མས་བསྟན་ཅིང་། གོང་མ་བདག་པོ་ཆེན་པོས་གསེར་དངུལ་གྱིས་བསལ་ཡོན་པའི་སྐྱོན་མེད་ཚུལ། ཁྱེད་དཔོན་གཡོག་ལ་མྱི་ང་ལྟ་བུའི་སངས་རྒྱས་ལ་ཀ་ཁ། མཛོ་བདག་ལ་མཛོ་རྗེས་ཡིན་ཅིང་། དཔེར་ན་ཤིང་རྟ་ཞེས་པའང་འཁོར་ལོ་སྲོག་ཤིང་གཟེར་བུ་སོགས་རྒྱུ་རྐྱེན་རྟེན་འབྲེལ་མང་བོ་རེ་ཚོགས་པ་ལ་བརྟེན་ནས་འཇོག་པ་མ་གཏོགས། འཁོར་ལོ་སོགས་ཡན་ལག་རེ་རེ་ནས་བསྲེས་ནས་བཤད་ན་ཤིང་རྟ་ཞེས་པའི་མྱིང་གི་བཏགས་དོན་རྡུལ་ཙམ་ཡང་མ་གྲུབ་ཚུལ། དཔེ་དེ་བཞིན་དུ་ང་མྱི་གཅིག་གི་དགོན་པ་འདེབས་རྒྱུ་ཡིན་ཟེར་ནས། ཁུ་ཚུར་འདྲ་བ་མིག་མཐོང་ལག་ཟིན་ཚུགས་ཐབས་སུ་གྲུབ་པ་ཞིག་མེད་པས། ངས་མདོ་དབུས་གཙང་གསུམ། རྒྱ་བོད་སོག་གསུམ་སོགས་ནས། རྒྱུ་ནོར་དང་སྐུ་གསུང་ཐུགས་རྟེན་སོགས་གང་ཡོད་དགོན་དེ་ཕུལ། གྲྭ་བ་ཐམས་ཅད་ཀྱིས་ཀྱང་ཐུགས་མཐུན་ཁྲིམས་གཙང་གི། ངས་རྒྱུགས་རྩིབ་བཞག་བསླབ་པ་སློབ་གཉེར་ལ་འབད། གྲོང་བ་ཐམས་ཅད་ཀྱིས་ཀྱང་ས་ལས་རྡོ་ལས་སོགས་ལས་ཀ་ལ་ཐོགས་པ་ཁུར་བླངས་ཐོག་ལྷ་ཁང་རྣམས་ཉིན་སྒྲུབ་ཀྱི་ཐབས་ལ་བརྩོན་པ་དང་། ཆེད་དཔོན་གཡོག་ནས་ཀྱང་རང་གི་སྡེ་བ་ཚོ་བ། ཤ་ཧ་ནི། ཁ་ལྟ་ངོ་ཤེས་སོགས་ལ་ཕྱག་ཡིག་རེ་བསྐུར་ནས། ཚང་མས་དགེ་བ་རྒྱ་ཆེན་པོ་འདི་ལ་ཕན་མ་ཐོགས་རུང་གནོད་སྐྱེལ་མི་རུང་ཞིང་། འདི་ལ་རྩལ་ཅི་ཡོད་ཀྱིས་བསྒྲུབས་ནས། རོགས་རམ་བྱེད་དགོས་ཚུལ་གྱི་ཡི་གེ་བསྐུར་བ་སོགས། ང་དཔོན་གཡོག་ཚང་མས་སོར་མོ་ལྔ་བཅངས་ཁུ་ཚུར་གྱི་དཔེ་ལྟར། རེ་རེ་འགྲིམ་གྱིས་བཀའ་དྲིན་སྐྱོང་བ་མཁྱེན་མཁྱེན་སོགས་ཀྱིས་གསུང་གླེང་ཤིན་ཏུ་འགངས་ཆེ་མང་དུ་མཛད། ཚེས་པ་17ལ། ལུང་བའི་ཙོང་ཀུན་སྒམ་པོ་སེམས་ཤེས་རྣལ་འབྱོར་བའི་ཐུགས་ཤིན་ཏུ་དགྱེས་ཏེ་བཤད་ནས། ད་ཆ་ཡང་ངས་སྐྱབས་མགོན་རིན་པོ་ཆེ་ཚོགས་དབུས་ཞུགས་སྐབས་གྲྭ་སྟོང་ཕྲག་གསུམ་གྱི་དབུས་སུ། ཁྱེད་ཅག་ལུང་བའི་ཙོང་ཀུན་སྒམ་པོ་སེམས་ཤེས་རྣམས་ཀྱིས། ངའི་འབུལ་བ་ཕྲན་ཚེགས་ཡོད་པ་བཟུང་ནས་སྨོན་ལམ་མཉམ་དུ་བཏབ་སྟེ། སྐྱབས་མགོན་མཆོག་གྲྭ་ཚང་བཅས་པ། ཁྱེད་ཚོས་འབྲེལ་བ་རེ་ཡང་འཇོག་ཐུབ་ཀྱི་མ་རེད་སྙམ་ནས། སེམས་ལ་མྱ་ངན་རེ་སྐྱེས་ཀྱང་། ད་ཆ་ཐོན་པ་ངེས་པར་བསམ་དོན་འགྲུབ་པ་ཡིན་སོགས་ཐུགས་བརྩེ་བའི་གླེང་མོལ་མང་དུ་སྩལ། ཟླ་བ་བདུན་པའི་ཚེས་15ལ། སྐྱབས་མགོན་རིན་པོ་ཆེ་ཚོགས་དབུས་སུ་བཞུགས་ཏེ། དངུལ་སྲང་500ཕུལ། ཚོགས་ཆེན་ལ་ཇ་ཐུག་དང་དུང་ཚེ་ཁྱོན་རེ་གི་འགྱེད་དང་། གསེར་ཁང་གི་རྒྱ་ཕིབས་ལ་རབ་གནས་བྱས་ཏེ། སྐྱབས་མགོན་མཆོག་ལ་དངུལ་སྲང་50ཐམ་པ་ཕུལ། སྡེ་ཁྲི་རིན་པོ་ཆེ་ནང་ཆེན་ནས་གསོལ་ཇ་ཕུལ་ཐོག་རྟེན་རྣམས་ལ་ཞིབ་མཇལ་མཛད། གུང་ཐང་རིན་པོ་ཆེ་སྐུ་མདུན་དུ་བྱོན་ནས་གསོལ་ཇ་ལྷན་དུ་བཞེས་ནས། གཟིམ་ཁང་དང་རྟེན་ཚང་མ་ལ་ཞིབ་མཇལ་གནང་བའི་ཚེ། ཕུགས་ཀྱི་གཟིམ་ཆུང་ཞིག་གི་སྒོར་བྱོན་ནས། འདིའི་ནང་ན་ཅི་ཡོད་གསུངས་པས། འཇམ་པའི་དབྱངས་ཀྱིས་འདིའི་ནང་ན་ཡག་པོ་ཤ་སྟག་ཡོད། བསྟན་པའི་སྒྲོན་མེ་གི་གཟིམ་ཆུང་རེད་ཞེས་པས། རྗེ་ཉིད་ནས་བསྟན་པའི་སྒྲོན་མེའི་བཞུགས་གནས་ལ་མི་ལེགས་པ་ཞིག་མེད་གསུངས་ནས་ནང་དུ་ཕེབས་པས། ན་བཟའ་རྙིང་རལ་མང་བོ་དང་། བཞེས་ཕོར་རྙིང་བ་ཅི་ཙམ་འདུག་པ་རྣམས་ལ་མཇལ། ང་ལ་འདིའི་ནང་ནས་གཅིག་དགོས་གསུངས་ནས། བཞེས་ཅན་སྲབ་པོ་ཞིག་དང་། རྒྱུན་བཞེས་ཀྱི་དབུ་ཞྭ། བཞུགས་གདན་སྲབ་པོ་གསུམ་བཞེས་ཏེ། ཕྱི་མ་འདི་རྗེ་ཡི་སྟོང་སྐུའི་གཙོ་བོའི་གཟུངས་འཇུག་ཏུ་ཕུལ་བ་དང་། དབུ་ཞྭ་ནང་རྟེན་གྱི་ཁྲོད་དུ་བཞུགས་པ་འདི་ཡིན། ཕྱི་སྐོར་ལ་ཞབས་སྐོར་གཅིག་མཛད། ཉིན་རེ་བཞིན་སྐྱབས་མགོན་རིན་པོ་ཆེ་དང་ལྷན་དུ་གསུང་གླེང་མང་དུ་མཛད། གྲྭ་ཚང་སོ་སོ། ནང་ཁག་མང་བོ་བཅས་ཀྱིས་གསོལ་ཇ་ཕུལ། ཉིན་གཅིག་ལ། སྐྱབས་མགོན་རིན་པོ་ཆེ་རྗེ་ཉིད་གྲྭ་ཚང་ལྔ་ཡི་དགེ་འདུན་འདུས་པ་རྒྱ་མཚོ་དང་ལྷན་དུ། གནས་ཆུང་ལ་ལྷ་ཚེ་རྒྱས་པ་བཏང་སྟེ། ཚོགས་ཀྱི་འཁོར་ལོ་ཚིམ་པ་དྲུག་ལྡན་དུ་རོལ་བར་མཛད། ལྷ་ཁང་ཚང་མ་དང་། བར་ཁང་སོགས་གཞན་འདུ་ཁང་ཐམས་ཅད་ལ་མཆོད་མཇལ་རྒྱས་པ་མཛད་ནས། ཐུགས་རྗེ་ཆེན་པོ་གི་ལྷ་ཁང་ཞིག་མཇལ་བས་ཆོག་གསུངས་ནས་མ་མཇལ་བར་བཞག། གཞན་གཅིག་ཀྱང་མ་ཆད་པར་མཇལ། མཆོད་མཇལ་གྱི་དུས། ཚོགས་ཆེན་འདུ་ཁང་གི་སྒོ་ཆེན་ནང་དུ་ཞབས་བཞག་པ་དང་། ཚོགས་ཆེན་དབུ་མཛད་སྐུ་རིང་མི་འཁྲུགས་སྐད་སྔར་དང་མི་འདྲ་བ་ཡོང་ཞིང་། ཡོན་ཏན་དཀྱིལ་འཁོར་མའི་བཀྲ་ཤིས་གཏེར་གྱི་བུམ་པ་བཟང་བོ་ཅན་ཞེས་པའི་དབུ་བསྐུལ་བ་དང་དུས་མཉམ། ཐམས་ཅད་ཀྱིས་ངེས་པར་བཀྲ་ཤིས་གཏེར་གྱི་བུམ་པ་བཟང་བོ་རེད་ཅེས་གླེང་ཞིང་ངོ་མཚར་སྐྱེས། སྐྱབས་མགོན་རིན་པོ་ཆེ་ནས་སྐུ་གསུང་ཐུགས་རྟེན་ན་བཟའ་ཆ་ཚང་བ། རྗེ་བཙུན་ཤེས་རབ་རྒྱ་མཚོའི་བཞུགས་གདན། རྗེ་ཉིད་ནས་ཞུས་པ་བཞིན་སྐྱབས་མགོན་མཆོག་གི་བཀའ་བསྒོ་གནང་ཞིང་མགུལ་སྲུང་གཉིས། བསྡུས་གྲྭའི་མཐའ་དཔྱོད་རྒྱན་འཇུག་གཉིས། བློ་རྟོགས་སོགས་མཚན་ཉིད་ཀྱི་དཔེ་ཆ་མང་བོ་གསོལ་རས་སུ་སྩལ། ཟླ་བ་བདུན་པའི་ཚེས་པ་19ལ། སྐྱབས་རྗེ་རིན་པོ་ཆེ་ནས་སྐྱབས་མགོན་ཐུགས་རྗེ་ཅན་ལ་ཚེ་རབས་ཀྱི་འཕྲེང་བར་ཐུགས་རྗེའི་རྗེས་འཛིན་གྱི་སྐྱབས་འཇུག་ཞུས་ཏེ་ཆིབས་བསྒྱུར་མཛད། དགོན་པའི་འདབས་ནས་ཆིབས་བཞོན་ནས་དགོན་པ་ལ་ཕྱག་གསུམ་འབུལ་བར་མཛད། དེ་ནས་ཆིབས་པ་བཅུ་པ་དང་དར་འབུལ་གཏོང་བ་ལ། ཆིབས་ཁ་ལན་གསུམ་ཕྱིར་བསྒྱུར་སྐབས། གྲྭ་མང་ནས་ཀྱང་སྤྱན་ཆབ་དབང་མེད་དུ་ལྷུང་ཞིང་། ཆུ་འདྲ་འདིའི་སྐུ་བསོད་ཅན་འདྲའི་བཞུགས་རྒྱུ་རེད་ཟེར་བ་དང་། འདི་ཚོ་ཕེབས་ནས་ དགོན་པ་གི་གཡང་ཤོར་འགྱོ་རྒྱུ་རེད་ཟེར་བའི་སྐུ་བསོད་འགྲན་ཟླ་མེད་པར་མངོན་པའི་གཏམ་མང་དུ་གླེང་། མི་ཕྲུག་འགའ་ཞྭ་ལག་འཕྲང་གི་བར་དུ་སྐུ་རྗེས་ལ་སྙེག་པས། རྗེ་ཉིད་ནས་ཁྲི་ཆེན་སྤྲུལ་བའི་སྐུ་ལ། ཨ་ལགས་ཚང་། མི་ཕྲུག་འདི་ཚོ་རིག་ན་སེམས་ཀྱིས་བཟོད་རྒྱུ་ཟིག་མ་རེད། འདི་ཅིའི་སྟབས་རེད་གསུངས། ཉིན་གཅིག་ལ་ཁྲི་ཆེན་སྤྲུལ་བའི་སྐུ་ལ། གྲྭ་མང་གིས་ཅི་ཟེར་གྱི་འདུག་ཅེས་བཀའ་འདྲི་གནང་བས། ཁྲི་ཆེན་སྤྲུལ་བའི་སྐུ་ནས། ཚང་མ་དགའ་ནས། ཁྱོད་འཇིགས་མེད་དབང་པོ་འདྲ་ཟིག་རེད་ཟེར་གི་འདུག་ཅེས་ཀུ་རེ་བྱས་པས། ལགས་སོ་ལགས་སོ། ཡར་ལོངས་ལ་དམག་དཔོན་བྱོས་ཟེར་ན་ཡང་ཉན་མི་ཞིག་ཡིན། ཁྲི་ཐོག་ནས་སྡོད་ལ་བླ་མ་བྱོས་ཟེར་ན་ཡང་ང་ཉན་ནི་ཞིག་ཡིན་གསུངས། ཆིབས་སྐྱེལ་བ་མང་མང་ལྷ་ཆབ་སྒར་ནས་བཅའ་ཐབས་བླངས་ཏེ་ཕྱིར་ལོག། བླ་སྤྱི་གཞུང་གསུམ་སོགས་ཀྱིས་གན་རྒྱའི་བར་ལ་སྐྱེལ་མ་གནང་། སྒམ་པོ་ཙོང་ཁན་སོགས་འདམ་མེད་མདོ་ནས་རང་ཡུལ་དུ་ཕྱིར་མངགས། བརྩོན་འགྲུས་རྒྱ་མཚོ་དང་འཇམ་དབྱངས་ཆོས་འཕེལ་གཉིས་ཁྲིད་ནས་ལན་གྲུ་ལ་ཕེབས། ཙོང་འདུ་ཡང་མགོན་པོ་དང་མཇལ་འཕྲད་གནང་། གཞན་དཔོན་ཁག་སོ་སོ་དང་མཇལ་འཕྲད་མཛད། ཕྱི་ཉིན་སྨད་རྫོང་ལ་ཙོང་འདུ་ནས་དངུལ་སྲང་500། ཕུ་ཀྲིན་སི་ནས་དངུལ་སྲང་500། ནན་ཀྲིན་སི་ནས་དངུལ་སྲང་1000་སོགས་ཕུལ། སུའུ་དཔོན་སྦྱིན་པ་ཞབས་ཕྱི་མང་མང་འབོད་པར་མངགས། རྗེ་ཉིད་ཟླ་བ་8་པའི་ཚེས་8་ལ་སྨད་ཕྱོགས་སུ་ཆིབས་བསྒྱུར་མཛད། དེ་ནས་ལང་གྲུ་ཡི་སྡེ་བཞིར་ཅིན་དབང་གི་ཆིབས་བསུ་བ་འབྱོར། དབང་ནས་དངུལ་སྟར་མིག་མ་དྲུག་དང་འཚམས་ཞུས་ཀྱི་ཡི་གེ་དང་བཅས་པ་འབུལ། ཧ་མི་ལ་བླ་མ་ཞྭ་ལུ་བ་ཚང་གི་ཆིབས་བསུ་འབྱོར་ཞིང་དངུལ་སྲང་100། ཕྱག་ཡིག་འཚམས་ཞུས་བཅས་ཕུལ། དེ་ནས་ཀི་ཆུང་ངམ་མཚོན་ཅི་ཟེར་བའི་མཁར་ལ་དཔོན་པོ་ཅིན་དབང་སྲས་ཐ་ཅི་དང་བཅས་པས་བསུས་ཏེ་དཔོན་གཡོག་གཉིས་ཞག་ལྔ་ཙམ་ལྷན་དུ་བཞུགས། དེ་ནས་ཨུ་རམ་ཆི་ཞེས་པའི་མཁར་ཆེན་པོ་རྒྱ་དཔོན་མང་བོ་ཡོད་པའི་སར་ཕྱག་ཕེབས་ཏེ། རྒྱ་ཡི་དམག་ལུགས་ཀྱི་ཆིབས་བསུ་གྱིས་མཁར་ཆེན་ནང་གི་ཡ་མོན་ཆེན་པོ་ཞིག་གི་ནང་དུ་གདན་དྲངས། ཨམ་བན་སོགས་དཔོན་པོ་མང་བོ་མཇལ། དེའི་ཕྱིར་ཉིན་ལམ་15འི་མཚམས་ནས་ཞྭ་ལུ་བ་རིན་པོ་ཆེའི་སྐུ་འཁོར་བ་མང་བོ་བཅས་ཆིབས་བསུར་ཕེབས་ཏེ་མཇལ། ཧོ་པོག་ས་རུ། ཆིན་དབང་གོང་། ཇ་སག་སོགས་འཚམས་ཞུ་ཞུ་བ་མང་བོ་འབྱོར་ཏེ། རང་རང་སོ་སོ་ནས་དངུལ་དང་ཆིབས་རྟ་སོགས་འབུལ་བ་མང་བོ་ཕུལ། ཨེ་རི་ཧ་བར་ཀ་བཤད་སྒྲུབ་དར་རྒྱས་གླིང་གིས་གཙོས་པའི་གྲྭ་ཚང་དགོན་ཁག་རྣམས་དང་། དབང་། པེ་ལི། པེ་སི་སོགས་ཀྱི་ཆིབས་བསུ་བ་སོགས་ཉིན་ལམ་15་20འི་ལམ་ནས་ཡོང་བའི་འཚམས་ཞུ་བ་400་ལྷག་ཙམ་མཇལ་ཞིང་། དངུལ་སྟར་མིག་མ་སོགས། གཞན་ཡང་རྟ་དང་དངོས་པོ་འབུལ་བ་ཚད་མེད་པ་བཏགས། ཡང་ཡུལ་ལི་ཅང་ཅིན་ནས་འཚམས་ཞུ་བ་ཨར་པན་སི་མན་ཏ་བླ་མ། དགེ་བསྐོས། ཏེམ་ཆི་སོགས་མང་བོ། ཙོར་ཀ་སི་མན་ཏ་བླ་མ། སྡེར་དཔོན་སི་མན་ཏ་བླ་མ་སོགས། ཆ་ཧར་ཧོ་ཆིན་ཨང་གི་ཏ་བླ་མ། དགེ་བསྐོས་ཏེམ་ཆི་སོགས། ཆ་ཧན་ཤི་ནི་ཨང་གི་ཏ་བླ་མ་སོགས་དང་། སོ་ལན་ཞི་ལ་སོགས་པ་ཡུལ་ཕྱོགས་མང་བོའི་དཔོན་ཁག་ཆེ་ཆུང་གི་འཚམས་ཞུ་བ་གྲངས་མེད་པ་འབྱོར་ནས། ཆིབས་རྟ་སྤུས་ལེགས་ལ་འགྲོས་མྱུར་བ་གཉིས་རེ་གསུམ་རེ་དང་། དངུལ་སྟར་མིག་མ་བཞི་རེ་ལྔ་རེ་སོགས། རང་གི་བླ་དཔོན་སོ་སོའི་འཚམས་ཞུ་དང་ཡི་གེ་བཅས་ཕུལ། དེ་ནས་ཐར་པ་ཀ་ཐའི་ཨམ་བན་གྱིས་འཚམས་ཞུ་བྱས་པའི་ཨར་པན་ས་མན་ཏའི་དཔོན་ཁག་རྣམས་ཏ་བླ་མ་གཉིས། དགེ་བསྐོས་ཏེམ་ཆི་སོགས་མི་100་ལྷག་ཙམ་ཡོང་སྟེ། སྐུ་མདུན་དུ་མཇལ་ནས་དངུལ་སོགས་མང་བོ་ཕུལ་ཞིང་། ཨ་ཐིའི་ཏ་བླ་མ་ཏེམ་ཆི་གཉེར་བ་སོགས་མང་བོ་ཆིབས་བསུ་ཡོང་ནས། རྟ་དངུལ་སོགས་ཀྱི་འབུལ་ཚན་མང་དུ་བསྟར། ཟླ་གཉིས་པའི་ཚེས་10་ལ་ཧ་ར་ཨ་སུ་དཔོན་པོ་ཅིན་དབང་གི་ཡ་མོན་ལ་ཕྱག་ཕེབས། 20འི་ནང་ལ་ཤ་ར་སི་མའི་བཤད་སྒྲུབ་དར་རྒྱས་གླིང་གི་དགོན་པ་བྱོན། སྐྱབས་རྗེ་རིན་པོ་ཆེ་དགུང་ལོ་57་པ་ལྕགས་ཡོས་ལོ། 1891་ལོའི་གསར་ཚེས་ཀྱི་རྗེས་སྟོན་གནང་། ཡུལ་ལི་ཐར་པ་ཀ་ཐ། ཧོ་པོག་ས་རུ་སོགས་ཀྱི་ཕྱོགས་ནས་འཚམས་ཞུ་དང་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ཕུལ། ཟླ་གཉིས་པའི་ཚེས་ལ་ ཆུ་ཀླུང་ཀྱེར་འགུལ་ཐ་ཟེར་བའི་འགྲམ་དུ་གཟིམ་གུར་བརྒྱབ་ནས་བཞུགས། བཅུ་པའི་15ལ་ལོ་ཅན་ལ་ཕེབས། ཨུ་རམ་ཆེ་ལ་ཕྱོགས་འདི་དང་། གོང་མ་ཚང་བཅས་ཀྱི་ས་ཕྱོགས་འདིར་ཡོང་དགོས་གསུངས་ན། ས་ཆ་དབང་གི་ས་ཆ་དང་། དགོན་པ་ཡིན་ཞེས་གང་ནས་འདུག་དགོས་ཞེས་ཡི་གེ་གོང་མ་ཚང་ལ་ཕུལ། གོང་མ་བདག་པོ་ཆེན་པོ་ནས་ཨན་ཚག་གན་གྱི་ས་ཆ་དང་། གྲྭ་པ་400ལ་ཁང་བ་ཕུབ་ནས་གནས་དེར་བཞུགས་ནས་དགོན་པ་ལ་བདག་གྱིས་ཞེས་པའི་ཡི་གེ་བབས། ཨུ་རམ་ཆེ་ནས་སང་ཕོད་གོང་མ་ཚང་ནས་ཆེད་མངགས་མཛད་པའི་ཨམ་བན་ཡོང་ནས། རྗེ་ཉིད་ལ་གཟིམ་ཁང་དང་གྲྭ་ཁང་བཅས་ཕུབ་ནས་ས་ཆ་འབུལ་རྒྱུ་རེད་ཅེས་ཞུས། མཐར་ཐེ་ཁེ་ཨམ་བན་མྱི་སྣ་བཅས་ཀྱིས་གདན་འདྲེན་པ་ཡོང་བས། ཟླ་བ་དྲུག་པའི་ཚེས་20ལ་དེ་གར་བྱོན་ནས། ཚེ་དབང་དང་ཐུགས་རྗེ་ཆེན་པོའི་དབང་གནང་། སྐྱ་སེར་ཐམས་ཅད་ཀྱིས་རྗེ་ཉིད་ལ་ལྷ་སར་ཕེབས་ནས། ཇོ་ཕྱག་རྣམ་གཉིས། རྒྱལ་དབང་ཡབ་སྲས་བཅས་ལ་ངེད་ཤི་གསོན་ཐམས་ཅད་ལ་སྐྱབས་ཞུས་དང་། སླར་ཡང་གོང་མའི་གསེར་ཞལ་མཇལ་བ་སོགས་སྐུ་དོན་རྣམས་ལེགས་པར་འགྲུབ་པའི་དགའ་སྟོན་དུ། དངུལ་སྲང་12000ལྷག་ཕུལ། དེ་ནས་སྐྱ་སེར་ཐམས་ཅད་ནས་ཕྱག་དབང་ཞུས་ཏེ། ངེས་འབུལ་དངུལ་སྲང་ཁྱོན་3000ལྷག་བྱུང་བ། རྗེ་རིན་པོ་ཆེ་དང་བྱམས་པའི་གྲྭ་ཚང་སོ་སོ་སྤྱི་རྫས་ཀྱི་ཐེབས་སུ་གནང་། དེ་ནས་ཨམ་བན་ལ་གནང་བ་ཞུས་ནས། ཨ་ཐིའི་དགོན་པར་ཕེབས། ཧོ་པོག་ས་རིའི་ཆིན་དབང་ཅ་སག་གཉིས་དང་བཅས་པའི་གདན་དྲངས་ནས། དབུས་ཕེབས་དང་གོང་མར་མཇལ་བ་སོགས་ཀྱི་དགའ་སྟོན་དུ། དངུལ་སྲང་600ཕུལ་བ། སླར་དབང་གི་དགོན་པ་ཞལ་འདེབས་མཛད། དེ་ནས་ཨ་ཐི་ནས་དགོན་པའི་ལྷ་ཁང་སོ་སོར་མཆོད་མཇལ་མཛད་ནས། ཉིན་གསུམ་བཞུགས་ཏེ་ཐ་རི་ཐིའི་དགོན་པར་ཕྱིར་ཕེབས། ཁེམ་བན་ལ་ཁོ་བོ་དགེ་བས་ཨ་ཐི་ནས་དགོན་པ་ས་ཆ་མི་སྡེ་བཅས་ལ་དོ་དམ་མི་ནུས། ཁྱོད་ལ་ཕུལ་བ་ཡིན་པས། བདག་གང་ཡག་གྱིས། བདག་ལ་ཨན་ཆ་གན་གྱི་དགོན་པ་ས་ཆ་ནས། གོང་མ་ཚང་ནས་གནང་ཡོད་ཅེས་ཡི་གེ་ཕུལ། ཨན་ཆ་གན་དུ་ཕྱག་ཕེབས། གྲྭ་པ་ཚང་མ་ལ་ཇ་མར་སོགས་གང་མཁོ་ཐམས་ཅད་རྗེ་ཉིད་ཀྱིས་གནང་སྦྱིན་མཛད། བཀྲ་ཤིས་ཆོས་འཁོར་གླིང་ནས་འཇམ་དབྱངས་ཆོས་འཕེལ། བསམ་གཏན། དཀོན་མཆོག་ཀུན་དགའ་གསུམ་འཚམས་གཞི་ལ་འབྱོར། སྐྱབས་རྗེ་རིན་པོ་ཆེ་དགུང་ལོ་58པ་ཆུ་ཕོ་འབྲུག་གི་ལོ། 1892ལོ་གསར་གྱི་དགའ་སྟོན་གནང་། དེ་ནས་ས་གནས་ལ་ཞིབ་གཟིགས་མཛད་ཅིང་ས་ཆོག་གནང་སྟེ་ཉིད་ཀྱི་གཟིམ་ཁང་འདུ་ཁང་དང་བཅས་པ་གསར་དུ་ཕུབ། དེའི་སྐབས་སུ་རང་དགོན་གྱི་མཚམས་བཞེས་པ་མྱི་སྣ་གསུམ་གྱི་ལག་ཏུ་དངུལ་སྲང་100། གཞན་ཡང་ཕྱག་ཡིག་གི་ནང་ན་ལོ་ཕྱི་མར་གོས་སྐུ་འཆམ་ལྭ་ཀམ་ཕན། རྒྱུད་པའི་ཆོས་འཇུག་རི་ཁྲོད་པའི་ཆོས་འཇུག་གཟན་སེར། སྣེ་རིང་། གྲལ་གདན་ལ་སོགས་པ་གཏོང་རྩིས་ཡིན་ཚུལ། ལས་སྣེ་རྣམས་ཀྱིས་ཡིད་གཏད་ཀྱིས་སྒྲིག་བྱེད་ཚུལ། གྲྭ་མང་ནས་སྒྲིག་བརྩི་ཚུལ། སློབ་གཉེར་བྱེད་ཚུལ་ལ་སོགས་པ། ལྗགས་བཀོད་དམར་བོར་མཛད་པའི་ཕྱག་ཡིག་བསྐུར་གནང་མཛད། ཧོར་ཟླ་ལྔ་པའི་ནང་ལ་ཨུ་རམ་ཆེ་ཞིན་ཕུ་ནས་མྱི་སྣ་མངགས་ནས་དངུལ་སྲང་9000འབྱོར་ཏེ། གྲྭ་ཁང་400དེ་ཕུབ་རྒྱུ་ཁས་བླངས། དེའི་ཕྱིས་ནས་ཡུལ་ལི་ཅང་ཅིན་གྱིས་མི་སྣའི་གདོང་ཡི་གེ་གཅིག་ཕུལ་བའི་དོན་ནི། ཡུལ་ལིའི་མཁར་དུ་ཡོད་པའི་ནང་ན་མི་ཁྲི་ཚོ་13ལྷག་གནས་པ། རྒྱ་ཧེ་ཧེ་རྣམས་ཀྱིས་བསད་པས། ད་ལྟ་འདྲེ་གདོན་མང་པོའི་ཀུ་ཅོ་སྣ་ཚོགས་སྒྲོག་པ་དང་། མཚན་མོ་མེ་འབར་སོགས་ཀྱི་ཆོ་འཕྲུལ་འཇིགས་སུ་རུང་བ་མཐའ་ཡས་པ་སྟོན་པར་འདུག་གས། སྐྱབས་རྗེ་རིན་པོ་ཆེ་བྱོན་ནས་ཆོས་གསུངས་ཏེ་མ་རུངས་པ་དེ་དག་འདུལ་དགོས་ཞེས་གསོལ་བ་བཏབ་པ་བཞིན། ཟླ་བ་11པའི་ཚེས་8ལ་ཡུལ་ལིའི་ཕྱོགས་སུ་ཆིབས་བསྒྱུར་ནས། 11ཉིན་མཁར་ནང་དུ་ཕེབས་སོན་བྱུང་། འདིའི་སྐབས་འདི་སྐུ་ཉིད་ལ་སྙུན་ལྕི་བ་ཞིག་བཞེས་ཏེ་ཞག་20ཙམ་ལོན་ཞིང་། འཁྲུལ་བ་ལྟ་བུའི་གསུང་མི་འདྲ་བ་ཡང་ཁ་ཤས་གནང་བས། ཅང་ཅིན་ཆེན་པོའི་གཙོ་མཛད་དཔོན་ཁག་རྣམས་དང་མི་སྡེ་ཚང་མས་ངེད་ཅག་ལས་ངན་པའི་དབང་གིས། སྐྱབས་རྗེ་རིན་པོ་ཆེ་འདིར་བྱོན་པ་ནས་སྐུ་སྙུང་བའི་ཚུལ་བསྟན་པ་འདི། སངས་དྲག་གནང་སྟེ་ངེད་ཅག་རྣམས་ལ་ཐུགས་རྗེས་གཟིགས་དགོས་ཞེས་དངུལ་སྲང་50། བཀྲ་ཤིས་པའི་ལྷ་རྫས་ཀྱིས་ཕུལ་ཞིང་ གསོལ་བ་དྲག་ཏུ་བཏབ་པས། འཕྲལ་དུ་ཁོང་ཉིད་ཀྱི་སྙུན་བཏང་བའི་ཚུལ་བསྟན། ལོ་འདིར་རང་དགོན་བཀྲ་ཤིས་ཆོས་འཁོར་གླིང་དུ་འདུལ་འཛིན་དཀོན་མཆོག་རྒྱལ་མཚན། དུས་འཁོར་བའི་དགེ་རྒན་ཞོ་འཕང་བསྟན་འཕེལ། ཐུགས་རྩིས་སློབ་དཔོན་ཤེས་རབ། རྒྱན་ཆད་བསམ་གཏན། བརྩོན་འགྲུས་བཀྲ་ཤིས། མཁས་བཙུན་དར་རྒྱས་སོགས། དཔོན་སློབ་འགས་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་གི་ས་ཆོག་གི་སྟེང་ནས། ཚོགས་ཆེན་འདུ་ཁང་གི་སྟོབས་ཤེས་ཐིག་བཏབ། ས་ག་ཟླ་བའི་ཚེས་6ལ། ས་ཆོག་དང་འབྲེལ་བར་གར་འཆམ། སྦྱིན་སྲེག་བསྐང་གསོ་རྣམས་གསར་ཚུགས་མཛད། ཅང་ཅིན་སོགས་ནས་སྐྱབས་རྗེ་རིན་པོ་ཆེ་ལ་ཐམས་ཅད་ཀྱིས་རྩེ་སྟོན་བྱེད་དགོས་ཞུས་པས། ཁོང་ཐུགས་གཏན་ནས་མ་དགྱེས་པར། དེ་མ་ཐག་རྗེ་ཉིད་ཞབས་ཕྱི་བ་རྣམས་ཕྱིར་ཨན་ཆ་གན་དུ་གསང་སྟབས་སུ་བྱོན་ཏེ། གནམ་ལོ་གསར་ཚེས་ཀྱི་དགའ་སྟོན་མཛད། སྐྱབས་རྗེ་རིན་པོ་ཆེ་དགུང་ལོ་59བ། ཆུ་མོ་སྦྲུལ་གྱི་ལོ། 1893ལོའི་ཟླ་བ་དང་པོའི་ཚེས་8ལ། ཅང་ཅིན་ནས་སྐྱེལ་སྟོན་མི་བྱེད་པར། སླར་ཡང་གདན་འདྲེན་ཞུས་པའི་ཕྱིར་ཕེབས། ཟླ་གཉིས་པའི་ཚེས་8ལ། སོ་ལང་། ཞི་བ། མན་ཙི་སོགས་ཀྱིས་མཁར་སོ་མའི་ནང་དུ་གདན་དྲངས་པ་ལྟར། ཚེས་6ལ་བྱོན་ནས་ཉིན་བདུན་གྱི་རིང་ཀུན་རིག་གི་བདག་འཇུག་བཞེས། སྐབས་ཤིག་ལ། གསོལ་ཇ་བཞེས་པའི་ཚེ་བྱིས་པ་གཉིས་སྐུ་མདུན་དུ་ཡོང་བ་མང་བོས་མཐོང་། སྐབས་ཤིག་ལ། མཚུན་མ་ཞིག་སྐུ་རྗེས་སུ་འབྲངས་ཡོང་བ། རྗེ་ཉིད་ཀྱིས་ཕྱག་གིས་མནན་པར་མཛད་པས། རྗེ་ཉིད་ལ་སྐོར་ར་བྱས་ཏེ་འགྲོགས་ནས། འདུ་ཁང་ནང་དུ་ཕྱིན་པ། མི་མང་གིས་རིག་མཇུག་ཏུ་ཀུན་རིག་གི་ཞི་བའི་སྦྱིན་སྲེག་མཛད་དེ། ཅང་ཅིན་ལྔ། མི་ཁྲི་ཚོ་13བཅས་ཀྱིས་མང་ཞིང་བསྡུ་བར་མཛད་སྐབས། མཁར་ནང་གི་རྒྱ་མི་ཞིག་ལ། གཟུགས་མི་སྣང་བའི་སྒྲ་སྐད་ཀྱིས། ཚ་ཀན་ཀེ་ཀན་རིན་པོ་ཆེ་ཕྱོགས་འདིར་བྱོན་ནས་ཚེ་འདས་ཐམས་ཅད་དྲངས་སོང་བས། ང་ལ་གྲོགས་མེད་པར་གཅིག་པུར་ལུས་པས། ཁྱོད་ཀྱིས་ངའི་བཟའ་མི་རྣམས་ལ། ངའི་མྱིང་བྲིས་ནས་རྗེ་ལ་ཕུལ་ཞིག་ཟེར་བ་ལྟར། རྒྱ་མི་དེས་ཀྱང་བསྙད་པ་བཞིན་མིང་ཐོ་ཕུལ་ནས། མང་ཞིང་ཚང་མ་ཐབ་ཏུ་སྲེག་པར་མཛད། དེ་ནས་བཟུང་སྟེ། སྔར་གྱི་མཁར་ནང་དུ་མཚན་མོ་མེ་འབར་བ་དང་། ཀུ་ཅོ་སོགས་རང་ཞིར་སོང་བས།